བཀྲ་ཤིས་སོང་ཟེར་བ་གཅིག་གི་རྟེན་འབྲེལ། གཏམ་སྙན་སོང་ཟེར་བ་གཅིག་གི་རྟེན་འབྲེལ། ལོ་ལེགས་སོང་ཟེར་བ་གཅིག་གི་རྟེན་འབྲེལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕག་གྲུ་སྐུ་ཁམས་བཟང་། འབྲས་དཀར་ང་ཡི་མིང་ལ་བཀྲ་ཤིས་དར་རྒྱས་ཟེར། འབྲས་དཀར་ང་ནི་ཡོང་ཡོང་དབུས་ཀྱི་ཕྱོགས་ནས་ཡོང་ཡོད། དབུས་ལྷ་ལྡན་ཞིང་ནས་དེ་རིང་དཔལ་ལྡན་གྲོང་དུ་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ལ་རྟེན་འབྲེལ་ཞུ་བར་ཡོང་ཡོད་ཞུས་པས་ལ་ཧ་ཧ། བཀྲ་ཤིས་ཀྱི་དང་པོ། གཙུག་རྒྱན་གངས་དཀར་ཏི་སེར་ཡོད། གངས་དཀར་ཏི་སེར་འགྱུར་བ་མེད་པ་གཅིག་གི་རྟེན་འབྲེལ། གངས་ལ་གནས་པའི་སེང་གེ་དཀར་མོ་གཡུ་རལ་རྒྱས་པ་གཅིག་གི་རྟེན་འབྲེལ། འདིར་ཕེབས་སྐུ་མགྲོན་རྣམ་པའི་ཐུགས་སེམས་གངས་ལས་དཀར་བ་གཅིག་གི་རྟེན་འབྲེལ། བཀྲ་ཤིས་ཀྱི་གཉིས་པ་དེ་མཚོ་མོ་མ་ཕམ་གཡུ་མཚོར་ཡོད། མ་ཕམ་གཡུ་མཚོར་གཡོ་བ་མེད་པ་གཅིག་གི་རྟེན་འབྲེལ། མཚོ་ལ་གནས་པའི་གསེར་བྱ་ངང་པ་ཞི་བདེ་ཡོང་བ་གཅིག་གི་རྟེན་འབྲེལ། འཛམ་གླིང་གོ་ལ་ཧྲིལ་པོར་མུ་གེ་ནད་ཡམས་མེད་པ་ཞིག་གི་རྟེན་འབྲེལ། བཀྲ་ཤིས་ཀྱི་གསུམ་པ་དེ་ཆུ་མོ་ཡར་ཀླུང་གཙང་པོར་ཡོད། ཡར་ཀླུང་གཙང་པོར་རྒྱུན་ཆད་མེད་པ་གཅིག་གི་རྟེན་འབྲེལ། ཆུ་ལ་གནས་པའི་ཉ་མོ་གསེར་མིག་ལ་ཁྱུག་རྩལ་རྫོགས་པ་གཅིག་གི་རྟེན་འབྲེལ་ཞུས་ཡོད་ཞུས་པས་ལ་ཧ་ཧ། འབྲས་དཀར་ང་ནི་ཐང་དཀར་རྒོད་པོ་མིན་ཀྱང་རྣམ་པ་རེ་རེ་བྱས་ནས་ཡོང་ཡོད། སྐྱ་ཀ་ཁྲ་མོ་མིན་ཀྱང་གཤོག་འགྱུ་རེ་རེ་བྱས་ནས་ཡོང་ཡོད། འགྲོས་ཆེན་རྟ་ཕོ་མིན་ཀྱང་བང་རྩལ་རེ་རེ་གློད་ནས་ཡོང་ཡོད། ཨོ་རོ་གྲོགས་ཚོ་མིན་ཀྱང་གྲོགས་སྐད་བརྒྱབ་ནས་ཡོང་ཡོད་ཞུས་པས་ལ་ཧ་ཧ། འབྲས་དཀར་ང་རྒྱལ་སྤྱིའི་བོད་ཀྱི་ཡིག་གཟུགས་འགྲེམས་སྟོན་འདི་ལ་ག་ལེར་ལྟད་མོ་ལྟ་བར་འགྲོ་དུས། འབྲས་དཀར་ཁྱོད་དེ་རིང་རྣམ་འགྱུར་ཡག་མདོག་ཁ་པོ། བཤད་པ་ཨ་ཡོད་བསྟོད་པ་ཨ་ཡོད་གསུང་གི། དབུས་པ་རྣམས་ཀྱིས་པོ་འབྲས་དཀར། རྣམ་འགྱུར་ཡག་པོ་སྐྱེ་འོ་འདུག་ག། དེ་རིང་བཤད་པ་དང་བསྟོད་པ་ཡོད་མ་རེད་པས་ཟེར་གི། འབྲས་དཀར་ང་ཡིས་བཤད་པ་ལོས་ཀྱང་ཡོད། བསྟོད་པ་ལོས་ཀྱང་ཡོད། དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་བཤད་པ་དང་བསྟོད་པ་མེད་པ་ག་ནས་སྲིད་དེ། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་འདི་ནི་འདིར་འཛོམས་པའི་མདོ་དབུས་ཁམས་གསུམ་གྱི་མཁས་པ་རྣམས་ཀྱི་མེས་པོ་དམ་པ་ཐོན་མི་དྲན་པའི་བཀྲ་ཤིས་ཀྱི་རྟེན་འབྲེལ་ཡག་ཤོས་རེད་ཞུས་པ་ཡིན་ཞུས་པས་ལ་ཧ་ཧ། ཨ་མདོ་བ་ཚོ། འབྲས་དཀར། ཁྱོད་གང་དུ་མགྱོགས་ཡིན། དེ་རིང་བཀྲ་ཤིས་པའི་ཉིན་མོ་ལ་ཁྱོད་ཀྱིས་བཤད་པ་ཨ་ཡོད་གི། བསྟོད་པ་ཨ་ཡོད་གི་ཟེར་གི། འབྲས་དཀར་ངས་དགོད་པའི་འཛུམ་ཞིག་བསྟན་ཏེ། དེ་རིང་ནི་བཀྲ་ཤིས་པའི་ཉིན་མོ་ཞིག་སྟེ། དུས་རབས་གསར་པའི་ནང་གི་དབྱངས་གསལ་སོ་བཞིར་ཕུལ་བའི་ལེགས་སྐྱེས་ཡག་ཤོས་ཤིག་སྟེ། འདི་ལ་འཛོམས་པའི་པིར་མཁན་རྣམས་ཀྱིས་རང་རང་གི་རྩལ་ངོམ་པའི་བཀྲ་ཤིས་ཀྱི་རྟེན་འབྲེལ་རེད་ཞུས་པ་ཡིན་ཞུས་པས་ལ་ཧ་ཧ། ཁམས་པ་བ་རྣམས་ཀྱིས། ཨ་རོ། དེ་རིང་བོད་ཀྱི་ཡིག་གཟུགས་དུས་ཆེན་ལ་བཤད་པ་ཡོད་རེད། བདེ་མོ་ཟེར་གི། འབྲས་དཀར་ངས་ཀྱང་དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་བཤད་པ་མ་དགོས་ན་འབྲས་དཀར་ང་འབྲས་དཀར་གྱི་མིང་ཁྱེར་ཏེ་སྟོང་པ་རེད་ཞུས་པ་ཡིན་ཞུས་པས་ལ་ཧ་ཧ། འབྲས་དཀར་ངས་ག་ལེར་ཡིག་གཟུགས་བལྟས་པས། བེར་ནག་ནག་དཀར་འདྲེས་འདྲ། འདི་ནས་མཐོང་བྱུང་། ནས་ནག་ཕྱི་དཀར་སྟེང་དུ་བཀྲམ་པ་ལ་འདི་ནས་མཐོང་བྱུང་། བྱ་ཕོ་འཇོལ་བ་འདྲ་བ་ལ་འདི་ནས་མཐོང་བྱུང་། སེང་གེ་གནམ་ལ་མཆོང་འདྲ་ལ་འདི་ནས་མཇལ་བྱུང་། མེས་པོ་དམ་པའི་ཕྱག་རྒྱུན་རེ་རེ་མཇལ་དུས། འདི་ནི་མི་རིགས་ཀྱི་རིག་གནས་གསོན་པོ་གཅིག་གི་སྙིང་གི་འཕར་ཤུགས་རེད་ཞུས་པས་ལ་ཧ་ཧ། འབྲས་དཀར་ངས་ཀྱང་དད་པའི་ཐལ་མོ་ལན་གསུམ་སྦྱར་ནས་མེས་པོ་དམ་པ་དྲན་གྱིན་དུ། མི་གསོན་པོའི་སྙིང་ཞིག་ཀྱང་ཡང་ཡང་དུ་བསྒུལ་ཏེ་མེས་པོ་དམ་པའི་བློ་གྲོས་མཐོང་སྟེ། ཧ་ལས་ཧང་སངས་སོང་ཞུས་པས་ལ་ཧ་ཧ། དེ་རིང་བཀྲ་ཤིས་ཀྱི་ཉིན་མོ་འདི་ལ་འབྲས་དཀར་ངས་ཀྱང་སྙན་པའི་གླུ་ཅིག་ལེན་ན་བསམ་གི། འཁྲུག་པའི་ཞབས་བྲོ་ཅིག་ཀྱང་འཁྲབ་ན་བསམ་གི། མེས་པོ་དམ་པ་ཚོས་ཡི་གེ་རྩོམ་ལ་མཁས་ཀྱང་། ཡིག་གཟུགས་མི་ལེགས་ན་དཔའ་རྩལ་ཆེ་བའི་དཔའ་བོ་ལག་རྩོམ་རེད་ཟེར་གི། འབྲི་ཀློག་གཉིས་ནི་ཡོན་ཏན་ཀུན་གྱི་གཞི། ཐོག་མ་ཉིད་ནས་འདི་ལ་སྦྱོངས་ཤིག་ཅེས་པའི་སྙིང་གཏམ་དྲང་པོ་ཡིད་ལ་དྲན་གྱིན་དུ། དེ་རིང་བཀྲ་ཤིས་ཉིན་མོ་འདི་ལ་སྒྲ་སྙན་རྟ་མགྲིན་དབང་རྒྱལ་ཁྱེར་ནས་སྙན་པའི་གསུང་ཞིག་འབུལ་རྒྱུ་ཡིན་ཞུས་པས་ལ་ཧ། སྟག་ཤར་གཞོན་པའི་ཞབས་བྲོ་འདི་ཟླ་དཀར་ལ་དང་མདོག་གི། སྨན་ཆུང་བུ་མོའི་ཞབས་བྲོ་འདི་སེང་གེ་ལ་དང་སེང་གེ་རེད། འབྲས་དཀར་ང་ཡི་ཞབས་བྲོ་འདི་ཞབས་བྲོ་བཀྲ་ཤིས་གཡང་ཆགས་རེད། འབྲས་དཀར་ངའི་གར་སྟེགས་འདི་ཡི་སྟེང་ན་དབྱངས་གསལ་སོ་བཞིའི་ལས་དབང་དེ་བསྐལ་བརྒྱའི་བར་དུ་གནས་པའི་རྟེན་འབྲེལ་དང་བཅས་པའི་སྒོ་ནས་ཞབས་བྲོ་འདི་ཕུལ་བར་གདའོ། ལགས་སོ་ཟེར།